རང་ཚོ་ཞུ་བ་ཅིག་ཡིན་མདོག་མདོག་བྱས་དེ་ལ་མ་བྱས་ཆེ་དྲགས་རེད། རྒྱ་གི་མི་མང་དེ་ཚོ་ལ་ཕར་བཀའ་རྒྱ་འདྲ་བ་བསྟན། ཁྱོད་ཚོ་གི་སློབ་གྲྭའི་སྤུ་གུ་དེ་ཚོ་ང་ཚོ་སློབ་གྲྭ། ང་ཚོ་སློབ་གྲྭ་ག་རེ་ང་ཚོ་སློབ་གྲྭ། ས་པ་ར་གང་མེད་དོ་ང་ཚོ་སློབ་གྲྭ། ལུང་པ་ཡོད་མ་རེད། རང་བཙན་ཡོད་མ་རེད། སྤྱི་ཁྲོད་ལ་ཡོད་མ་རེད། རྒྱ་གར་གྱི་དཔེར་ན་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ན་ད་ལྟ་ང་རང་ཚོ་སློབ་གྲྭའི་སྤུ་གུ་དེ་ཚོ་སློབ་སྦྱོང་བྱེད་ཡག་གི་གོ་སྐབས་རག་སློབ་གྲྭ་རྒྱག་ཡག་གི་ས་སྤྲད། དེ་ཚོ་ལ་དངོས་གནས་གང་ལ་བཀའ་དྲིན་རྗེས་དྲན་ཐོག་ནས་ཐུགས་རྗེ་ཆེ། ཁྱོད་རང་ཚོ་གི་སློབ་གྲྭའི་སྤུ་གུ་ང་ཚོ་སློབ་གྲྭ་ལ་ཅིག་ཨེཌ་མི་ཤན་རག་གི་རེད་འདུག་ཨ་མ་ཡིན་དང་ཡིན། ཇོ་བོ་རིན་པོ་ཡིན་དང་ཡིན། ཁྱོད་ཚོ་ལ་མ་སྤྲད་ན་སུ་ལ་སྤྲད་དགོས་རེད་ད། ང་ཚོ་ས་སྟེང་འདིའི་ཐོག་ལ་དངོས་གནས་བཙན་བྱོལ་བོད་རིགས་སྤུན་ཟླ་དོན་དག་ལ་བཀའ་དྲིན་ཆེ་དགོས་ན་རྒྱ་གར་ལ་བཀའ་དྲིན་ཆེ་ས་རྩ་བ་ཉིད་ནས་མེད། ང་རང་ཚོ་གི་དངོས་གནས་ལྟ་བའི་མིག་ཁོག་པའི་སྙིང་། འདི་ཕྱི་གཉིས་ཀྱི་རྒྱལ་ཡུམ་སྐྱབས་མགོན་རིན་པོ་ཆེའི་ཞལ་ནས་ག་དུས་ཡིན་ན་རྒྱ་གར་ལ་ཉིན་དེ་ང་ཚོར་ལུང་པ་གཉིས་པ་ཡིན། ང་རང་ཚོ་གི་ཕ་ཡུལ་གཉིས་པ་ཡིན་གསུང་གི་ཡོད་རེད། ཕ་ཡུལ་གཉིས་པ་གི་ངོས་ནས་སློབ་གྲྭའི་སྤུ་གུ་དེ་ཚོ་ང་ཚོ་སློབ་གྲྭ་ནང་ལ་ཁྱོད་ཚོ་སློབ་སྦྱོང་བྱེད་ཡག་གི་གོ་སྐབས་སྤྲད་དང་སྤྲད། ཇོ་བོ་རིན་པོ། དེ་འདྲ་ལབ་དགོས་མ་རེད། ཁོས་རྫིག་རྫིག་ཞུ་བ་ལྟ་ནས་ཁོས་ཁ་སང་ཅིག་ཚགས་པར་དེ་ནང་ཡང་མ་འདི་འདུག་ཨ། ཁྱད་པར་ཆེ་ཉིད། ས་ར་པའི་ནང་ཇི་སྙེད་དེ་ཚོ་གི་ཁ་ནས་ཁོ་ཞུ་བ་ཅིག་ཧམ་པ་ཆེ་ཆེ་དོན་ནས། ཇོ་བོ་རིན་པོ་ཉི་མ་གཅིག་གཉིས་ཀྱི་སྒུག་ཨ། རྒྱ་གར་ཚགས་པར་ནང་ཐོན་གི་རེད་བ། བཙན་བྱོལ་བོད་གཞུང་དང་རྒྱ་གར་གཉིས་ཀྱི་བར་ལ་ཇོ་བོ་རིན་པོ་ད་ལྟ་སྲིད་ཚུལ་ཆེན་པོ་ཅིག་ཕྱིན་མ་སོང་ན་ངས་ཅོ་ཤ་རྣམ་པ་ལ་སོང་ཨ། འགྲོ་མི་སྲིད་པ་རྩ་བ་ཉིད་ནས་མ་རེད། ང་རང་ཚོ་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་ཡིན་ལ་འདུག་ང་རང་ཚོ་གི་དངོས་གནས་གཅིག་མི་རིགས་དེ་དང་ང་རང་ཚོ་གི་ཞེན་ཁོག་ཡོད་པ་ནང་བཞིན། ང་རང་ཚོ་གི་ཤ་ཚ་སེམས་ན་ཡོད་པ་ནང་བཞིན། རྒྱ་གར་ཁོ་རང་ཚོ་གི་མི་ལ་ཁོ་རང་ཚོ་གི་མི་སེར་ལ་དེ་ནང་བཞིན་གི་ཤ་ཚ་སེམས་ན་ཡོད་རེད། ལྡེ་ར་ལྡུན་ལ་ཡུལ་ཕྱོགས་ཀྱི་དཔེར་ན་རྒྱ་གར་སྤུ་གུ་ད་ལྟ་ང་རང་ཚོ་གི་སློབ་གྲྭ་གི་དཔེར་ན་གཅིག་བོད་པའི་སློབ་གྲྭའི་ནང་ལ་འཛུལ་ཡ་ལ་ཨེཌ་མི་ཤན་རག་ཡ་ལ་རང་བཙན་ལག་དེབ་དགོས་ཉེ་ལ་ཉེ་དེ་ཚོ་ཚང་མ་མུམ་བྷའི་དང་ལྡི་ལི་དང་ལྡི་ལི་ཡུལ་ཕྱོགས་ཀལ་ཀ་ཏ་ཡུལ་ཕྱོགས་རྒྱ་གར་དེ་ཚོ་གི་ཁོ་རང་ཚོ་གི་ཕ་མ་གཅིག་གི་བུ་ཕྲུག་དང་མ་རེད་དེ། ཡིན་ན་ཡང་ཤ་རུས་གཅིག་པའི་ཤ་ཁྲག་ང་རང་ཚོ་ནང་བཞིན་གྱི་ཁོ་རང་ཚོ་གི་ཞེན་ཁོག་ཡོད་རེད། ཁོང་ཚོ་གི་ཤ་ཚ་སེམས་ན་ཡོད་རེད། སྐད་ཆ་བསྡད་པའི་སྐབས་སུ་སྐད་ཆ་བཤད་པའི་སྐབས་སུ་བསམ་བློ་ཡག་པོ་བཏང་ནས་སྐད་ཆ་བཤད་དགོས་རེད། ཕྱོགས་གཅིག་ཐམས་ཅད་ལ་བལྟ་དགོས་རེད་ཕ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྐད་ཆ་བཤད་སྟངས་ནང་བཞིན་བཤད་རྒྱུ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་ཡང་སྲིད་སྐོར་དེ་འདྲ་བཤད་པ་ན་ད་བོད་པའི་གི་རྩ་དོན་ལ་ཧ་ལས་ཀྱི་དཔེར་ན་གནོད་སྐྱོན་ཆེན་པོ་ཅིག་བྱས་ཡོད་རེད། ཡིན་ན་རྒྱ་གར་གཞུང་ལ་གནོད་ཡས་སྐད་ཡོད་མ་རེད། རྒྱ་གར་གཞུང་དག་ལ་གནོད་ཡས་སྐད་ཡོད་མ་རེད། སྐྱབས་མགོན་རིན་པོ་ཆེའི་རང་སྲིད་ཡང་སྲིད་ལབ་མཁན་དེ་དགོས་མ་དགོས་ལབ་མཁན་དེ་ང་རང་ཚོ་དངོས་གནས་བཙན་བྱོལ་བོད་རིགས་སྤུན་ཟླ་བོད་མི་ས་ཡ་དྲུག་གིས་ཐག་གཅོད་བྱེད་ཡ་ཡིན་པ་ཅིག་དེ་སྐྱབས་མགོན་རིན་པོ་ཆེའི་ཞལ་ནས་མར་གསུངས་ཚར་བ་རེད། དེ་ལ་དཔེར་ན་ཕྱིའི་རྒྱལ་ཁབ་གཞན་དག་ལ་དཔེར་ན་ཅིག་གྱོང་རག་འགྲོ་ས་གང་ཡོད་མ་རེད། ད་ད་ལྟ་སྐད་ཆ་བཤད་སྟངས་འདི་གིས། རྒྱ་གར་གྱི་ཚགས་པར་དེ། རྒྱ་གར་རྒྱལ་ཡོངས་ལ་འགྲོ་གི་རེད་ད། ད་ལྟ་ན་དཔེར་ན་གནས་ཚུལ་ཁྱབ་སྤེལ་བྱེད་མཁན་མང་པོ་ཅིག་སླེབས་འདུག་ཨ། ད་དེ་ཚོ་གི་དྲི་བ་དྲིས་ཀྱི་འདུག་ཨ། ཕ་མ་དེ་ཚོ་ག་ཚོད་ཅིག་སེམས་ཁྲལ་བྱེད་ཀྱི་འདུག་ཕ་མ་དེ་ཚོ་ག་འདྲ་སེམས་ཁྲལ་བྱེད་ཀྱི་འདུག་ཁྱོད་ཚོ་ཁ་སང་ངོ་མ་ག་ཅིག་ལ་ལབ་ཡོད་མ་རེད། རང་དབང་ལག་དེབ་དགོས་ཀྱི་ཡོད་པ་དེ་ཁྱོད་ཚོ་དང་པོ་ནས་ཧ་གོ་གི་ཡོད་མ་རེད། ཁྱོད་ཚོས་དེ་འདྲའི་ཐག་གཅོད་བྱས་ཏེ་ཡག་པོ་མ་རེད། ཁྱོད་ཚོ་སློབ་གྲྭའི་ནང་ང་ཚོ་དཔེ་དེབ་སློབ་གྲྭ་སྤུ་གུ་31་ལྷག་ཙམ་ཡོད། ཕ་མ་དེ་ཚོ་ག་འདྲའི་སེམས་ཁྲལ་བྱེད་ཀྱི་འདུག་སྙིང་རྗེ་ཡ་རེད་བ། ང་རང་ཚོ་དངོས་གནས་བྱས་ན་ཅིག་རྒྱ་གར་གྱི་གཞུང་ཅིག་ཡོད་ར། སྐྱབས་མགོན་རིན་པོ་ཆེའི་ཞལ་ནས་ཧ་ལས་ཀྱི་བཀའ་དྲིན་ཆེན་པོ་ཡིན། ང་རང་ཚོ་གི་དངོས་གནས་སྐྱབས་མགོན་རིན་པོ་ཆེའི་ཞལ་ནས་གསུངས་པ་ནང་བཞིན་ཅི་གསུང་བཀའ་སྒྲུབ་ཇི་སྙེད་བགྱིད་འདུག་ང་རང་ཚོ་གི་དེ་ནང་བཞིན། སྐྱབས་མགོན་རིན་པོ་ཆེ་གིས་འདི་འདྲ་གསུང་གི་ཡོད། སྐྱབས་མགོན་རིན་པོ་ཆེས་རྒྱ་གར་ལ་འཇིག་རྟེན་ང་ཚོ་ཕ་ཡུལ་གཉིས་པ་ཡིན་ཟེར་ཁོང་གི་ཞལ་ནས་མར་གསུངས་ཚར་སོང་ཟེར། དངོས་གནས་ཁོ་རང་བོད་རིགས་སྤུན་ཟླ་གཞན་དག་དེ་ཚོ་ནི་སྤེན་པ་ཚེ་རིང་གིས་སྐྱབས་མགོན་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་བྱེད་ཀྱི་མེད། སྐྱབས་མགོན་རིན་པོ་ཆེའི་བཀའ་ལ་སྟངས་འཛིན་བྱེད་ཀྱི་ལབ་འདུག་དེ་སོགས་དེ་སྐྱབས་མགོན་རིན་པོ་ཆེའི་གསུང་ཆོས་དེ་ཕལ་ཆེར། ད་དེ་ཡང་ཁ་ཞེ་གཉིས་མེད་ཐོག་ནས་མར་གསུང་གི་ཡོད་ན་མེད་ན་བརྟག་དཔྱད་བཏང་ཡག་བྱེད་དུས་ཁོས་ད་ལྟ་རྒྱ་གར་གཞུང་དང་བཙན་བྱོལ་བོད་གཞུང་གི་བར་ལ་བརྡབ་བརྡབ་སིག་སིག་དཀྲུག་དཀྲུག་བཏང་ཡག་གི་ལས་འགུལ་སྤེལ་བསྡད་ཀྱི་འདུག་ལྡེ་ར་ལྡུན་ལ། དངོས་གནས་བྱས་ན་བསམ་བློ་ཡག་པོ་བཏང་། ཕ་མ་དེ་ཚོ་གི་སྤུ་གུ་ཁྲིད་འདྲ། ཁྱོད་ཚོ་ང་ཚོ་སློབ་གྲྭའི་སྤུ་གུ་ནང་སློབ་གྲྭའི་ང་ཚོ་སྤུ་གུ་དེ་ཚོ་ཨེཌ་མི་ཤན་སྤྲད་རོགས་བྱེད་ལབ་ན་ཡིན་དང་ཡིན། ཁྱོད་ཚོ་མ་སྤྲད་སུ་ལ་སྤྲད་དགོས་རེད། ཁྱོད་ཚོ་ས་ཆའི་ཐོག་ལ་ང་ཚོ་སློབ་གྲྭ་རྒྱག་ཡོད་རེད། ང་ཚོ་ལ་ས་སྟེང་འདི་འཛམ་བུ་གླིང་ས་སྟེང་འདིའི་ཐོག་ལ་བཀའ་དྲིན་ཆེ་དགོས་བྱུང་ན། དང་པོ་ང་ཚོ་བཙན་བྱོལ་ལ་ཚུར་བྲོས་སྐྱབས་མགོན་རིན་པོ་ཆེ་ཕེབས་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་ཞབས་དང་པོ་བཞག་ས་དེ་ཁྱོད་ཚོ་ས་ཆ་རེད། དེ་ནས་བཟུང་སྟེ་ང་ཚོ་གི་དངོས་གནས་བཙན་བྱོལ་བོད་གཞུང་ལབ་མཁན་དེ་མིང་དེ་དེ་ནས་འགོ་བཙུགས་པ་རེད། ཁྱོད་ཚོ་ལ་ང་ཚོ་གི་ཨེཌ་མི་ཤན་སྤྲད་ན་མ་སྤྲད་ན་སུ་ལ་སྤྲད་དགོས་རེད། དོན་དག་འདྲ་བོ་ཅིག་ཕ། སྐད་ཆ་ཡག་པོ་བཤད། རྒྱ་གར་གྱི་མི་མང་དེ་ཚོ་དངོས་གནས་སེམས་ལ་གཡོ་འགུལ་ཆེན་པོ་ཐེབས་བཅུག་ཨ་བོད་པ་དེ་ཚོ་དངོས་གནས་ཡག་པོ་འདུག་ང་ཚོ་གི་སྐྱབས་བཅོལ་སྤྲད། ང་ཚོ་གི་ས་ཆ་ཐོག་ལ་ཁོང་ཚོ་སློབ་གྲྭ་རྒྱག་བཅུག་ང་ཚོ་གི་ས་ཆ་དེ་ཚོ་ལ་ཁོང་ཚོ་བསྡད་བཅུག་འདུག་ཨ་འདི་འདུག་ད། ཁོང་ཚོ་དངོས་གནས་ཁོ་ར་ཅིག་མི་དངོས་གནས་ཅིག་གཤིས་ཀ་ཡག་པོ་འདུག་ཀོ་ལི་ཊི་འདུག་བཀའ་དྲིན་རྗེས་དྲན་ཤེས་མཁན་རེད་ཤག་འོ་དེ་འདྲ་ཅིག་གི་ ཡོང་ཡ་གི་ལས་འགུལ་སྤེལ་དགོས་རེད། དངོས་གནས་ཁོ་རང་སྲིད་སྐྱོང་ཚད་ལྡན་ཅིག་ཡིན་ན། ཁོ་རང་ས་ཆུ་ཁོ་ག་རེ་རྔམ་གྱི་ཡོད་རེད། ཁོས་Central Tibetan་ཁོ་ཚོ་བོད་གཞུང་ཁོ་ཚོ་རྩིས་ལེན་ནི་ཁོ་ག་རེ་བྱེད་ཡོད་རེད་ཁོས། ག་རེ་བྱེད་ཡོད་རེད་ཁོས་དེ་ལ། ཁོ་རང་ད་ལྟ་བཀའ་ཤག་ཚད་ལྡན་ཅིག་ཡར་པ་ན་འཛུགས་སྐྲུན་བྱེད་དུ་ཡོད་མ་རེད། བཀའ་ཤག་སྐབས་11་དང་15་པའི་བཀའ་ཤག་དེ་ཁོས་ཡར་མར་འགྲོ་སོང་ད་ནི། རྫིག་པོ་རྫིག་པོ་ཅིག་འགྲོ་དེ་ཡ་རེད་མ་གཏོགས། ཁོ་རང་ད་ལྟ་དཔེར་ན་བཀའ་ཤག་འཛུགས་སྐྲུན་བྱེད་དུ་མེད་པ། ཞེ་དྲག་ཞེ་དྲག་ཁོ་ལ་ཅིག་ང་ཚོ་སྲིད་སྐྱོང་དཔེར་ན་ཡིན་མདོག་མདོག་ཅིག་སྲིད་སྐྱོང་གི་དབང་ཆ་དེ་ཚོ་དཔེར་ན་ལོག་པ་བེད་སྤྱོད་བཏང་། ད་ལྟ་བར་དུ་ཁོ་སྲིད་སྐྱོང་ཡང་ཆགས་ཡོད་མ་རེད་དེ། ཁོ་རང་སྲིད་སྐྱོང་ཡིན་ཅིག་གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པའི་སྒོ་ནས་ཁོ་སྲིད་སྐྱོང་ཡིན་ཟེར་ཕྱོགས་བཞི་མཚམས་བརྒྱད་ལ་འགྲོ་བསྡད་པའི་སྐབས་སུ། འགྲོ་ཕྱོགས་དེ་ཚོ་ཚང་མ་ལ་ཁོས་ཀྱི་བརྡབ་བརྡབ་སིལ་སིལ་དཀྲུག་དཀྲུག་རྐྱང་བཏང་འགྲོ་དེར་ཁོ། དང་པོ་ཡང་ཁོ་སྲིད་སྐྱོང་གི་ཡིན་མདོག་མདོག་ཡིན་མདོག་མདོག་བྱས་ནས་ཁོ་རང་གཡོ་སྒྱུ་ཁྲམ་གསུམ་སྒོ་ནས་ཡར་སླེབས་དུས་སྐྱབས་མགོན་རིན་པོ་ཆེའི་ཡང་སྲིད་སྐོར་ལ་སྐད་ཆ་བཤད་བྱས་ནས་ང་རང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་མི་ཚང་མ་ལ་བློ་འཚབ་སྐྱེ་དགོས་ཡ། ཇོ་བོ་རིན་པོ་ད་དེ་མི་དེ་སྨྱོ་ཚར་འདུག་བསམ་བསམ་འདྲ་བོ་ཅིག་ད་དེའི་རྗེས་ལ་རྒྱ་གར་གྱི་རང་བཙན་ཉིན་མོ། བོད་པའི་གི་སྲིད་སྐྱོང་རང་བཙན་ཐོབ་ནས་ལོ་ག་ཚོད་འགྲོ་བ་ཧ་གོ་གི་མ་རེད། དབྱིན་ཇིའི་འོག་ལ་ལོ་ག་ཚོད་ལུས་པ་ཧ་གོ་གི་མ་རེད། ཞབས་འདྲེན་གཉིས་པ། ཞབས་འདྲེན་གསུམ་པ། དངོས་གནས་བྱས་ན་སྲིད་སྐྱོང་ལབ་དུས། ང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་དེ་ཚོ་གི་མིག་ལྟ་ཡར་འདྲེན་བྱེད་ས། སློབ་གྲྭའི་སྤུ་གུ་དེ་ཚོ་བསླབ་བྱ་རྒྱབ། སྤྱོད་པ་སྡུག་ཅག་ཡོད་ན་ཁོ་སྤྱོད་པ་ཡག་པོ་བྱེད་དགོས་རེད། སྤྱོད་པ་སྡུག་ས་དེ་ཚོ་བསླབ་བྱ་རྒྱབ། དེ་ཚོ་ལ་དངོས་གནས་ཅིག་ཡར་རྒྱས་བཏང་ཡག་གི་དཔེར་ན་ལམ་ཁ་བསྟན། ཁྱོད་རང་གི་ཐོས་པ་ལ་བལྟས་དུས། རེད་བ། ཁྱོད་རང་དཔེ་ཅིག་མ་འོངས་པ་སྤྱོད་པ་ཡོད་ན་ཅིག་ཡག་པོ་བྱེད་ས་མ་རེད་བསམ་ཚོར་འགྲོ། སྤྱོད་པ་སྡུག་ཅག་བྱེད་ས་རེད་བསམ་ཚོར་འགྲོ་རྒྱུ་ན་སློབ་གྲྭ་འགྲོ་རྒྱུ་ཡོད་མ་རེད། གཅིག་བྱེད་རྒྱུ་ཡོད་མ་རེད། གཉིས་བྱེད་རྒྱུ་ཡོད་མ་རེད། ད་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཁོ་ཤེས་དགོས་ར། རེད་བ། བོད་པའི་སྤྱི་ཚོགས་ནང་ཁོ་དེ་འདྲ་ཤེས་དགོས་ར། ད་ད་ལྟ་ཁོ་རང་མིག་དེ་ཡག་པོ་གདངས། ཇོ་བོ་རིན་པོ་ལགས་སོ། ཡིན་ན་ཁོ་སྔོན་མ་ས་རཱ་སླེབས་པའི་སྐབས་སུ་སྐད་ཆ་བཤད་པའི་སྐབས་སུ་ཁོ་ཀླད་པ་བརྟན་པོ་མི་འདུག་ལབ་འདུག་ཁོ་ཀླད་པ་བརྟན་པོ་མེད་ནས་སྐད་ཆ་བཤད་རྒྱུ་ཡིན་ན་ཧ་གོ་གི་མེད། དེ་མ་གཏོགས། ད་ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ལངས་ཡས་ཀྱི་དུས་ཚོད་སླེབས་འདུག་ད། སྤེན་པ་ཚེ་རིང་དངོས་གནས་ཁོ་རང་། ང་ཚོ་བཙན་བྱོལ་བོད་གཞུང་དེ་དངོས་གནས། རྒྱལ་ཁབ་གཞན་དག་ནང་བཞིན་གྱི་དངོས་གནས། ཅིག་དམངས་གཙོ་གི་གཞུང་ཅིག་ཡོད་པས་ན། ད་ཁོ་ལ་ཇོ་བོ་རིན་པོ་བརྒྱ་ཆ་100་ནས་100། ད་དགོས་ཀྱི་མི་འདུག་ལབ་ཡས་ཀྱི་དུས་ཚོད་སླེབས་འདུག་ང་ཚོ་གི་དངོས་གནས་ཝོ་ཊིང་བྱས་པས་ན་ཀ་ལེག་བྱས་ཀྱི། No confidence ལབ་ཡས་བྱུང་ལ། No confidence motion ང་ཚོ་བེད་སྤྱོད་བཏང་ཡས་ཀྱི་དུས་ཚོད་སླེབས་འདུག་ད། དེ་འདྲ་སྐད་ཆ་བཤད་པའི་སྐབས་སུ། ག་རེ་བཤད་དགོས་རེད་ཁོ། ཁོ་ལྡེ་ར་ལྡུན་ལ་སླེབས་བསྡད་པའི་སྐབས་སུ། ཕྱོགས་བཞི་མཚམས་བརྒྱད་ལ་ཡག་པོ་ཅིག་ལྟ། ཁོ་རང་གི་རྐང་པ་བཙུགས་བསྡད་ས་གི་ས་ཆ་དེ་སུ་རེད་ཤག་ས་སྟེང་འདི་ལ་ཡོད་ཆོག་གི་མི་དེ་ཚོ་ག་གི་གི་མི་རེད། ཁོས་སྐད་ཆ་བཤད་སྟངས་དེ་འདྲ་བྱས་པའི་སྐབས་སུ། ང་ཚོ་བཙན་བྱོལ་བོད་གཞུང་མ་ཡིན་པ་བྱས། རྒྱ་གར་དེ་ཚོ་ང་རང་གི་ས་ཆའི་ཐོག་ལ་སྐྱབས་བཅོལ་ནས་བསྡད་ཡོད་པ། ང་རང་ཚོ་དཔེར་ན་རང་དབང་ཡོད་པ། ང་རང་ཚོ་སློབ་གྲྭའི་ནང་ལ་རྒྱ་གར་སྤུ་གུ་སློབ་གྲྭ་སྤུ་གུ་དེ་ཚོ་ཨེཌ་མི་ཤན་སྤྲད་ཀྱི་ཡོད་པའི་སྣང་བ་འདྲ་ཤར་གྱི་འདུག་བ། ཧམ་པ་ཆེ་དྲགས་རེད། ས་པ་ར་གང་ཡོད་མ་རེད། ད་དུང་རྒྱ་གར་གྱི་སློབ་གྲྭའི་སྤུ་གུ་དེ་ཚོ་རང་བཙན་ལབ་དུས་མགོ་ལེ་མ་རོ། རང་བཙན་ལབ་དུས་མགོ་ལེ་མ་རོ། རང་བཙན་ལབ་དུས་ལ་ཉིད་དུ་ཀློང་བསྡད་པས། ཡར་བཤད་ན་མར་བཤད་ན། དེ་དགོས་ཀྱི་ཡོད་མ་རེད། རྒྱ་གར་ལ་ཁ་ཅིག་དགོས་རེད། རང་བཙན་ལབ་དུས་ནི་ང་རང་ཚོ་བཙན་བྱོལ་བོད་པ་ལ་དགོས་ཀྱི་རེད། ཁ་ཅིག་དགོས་རེད། སྲིད་སྐྱོང་བློ་བཟང་སེང་གེ་ལོ་10་སྲིད་སྐྱོང་བསྡད་པའི་སྐབས་སུ་རྒྱ་གར་གཞུང་དང་མཉམ་པོ་དེ་འདྲའི་འབྲེལ་བ་ཡག་པོ་བཟོས་ཡོད་རེད། སྤེན་པ་ཚེ་རིང་ཁོ་རང་ད་སྲིད་སྐྱོང་མིང་དོན་མཐུན་པའི་སྲིད་སྐྱོང་ཆགས་ཡོད་མ་རེད། གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ། རེད་བ། མི་མང་ཀླད་པ་སྟོང་པ་ཀླད་སྟོང་ལྐུགས་པ། རྒྱ་མི་ལ་དགའ་ཉེ་དེ་ཚོ་གིས་སྤེན་པ་ཚེ་རིང་ཡར་བཞག་རེད། ད་ཁོ་སྐད་ཆ་བཤད་སྟངས་ལྟ་ད། ཇོ་བོ་རིན་པོ་ལ་ད་ལངས་དགོས་ད། ཇོ་ཤག་རྣམ་པ་ལངས་དགོས་རེད། ལྡེ་ར་ལྡུན་ལ་ཡོད་ཆོག་གི་བོད་པ། ལྡེ་ར་ལྡུན་གྱི་ཉེ་འགྲམ་ལ་ཡོད་ཆོག་ང་ཚོ་གི་བོད་པའི་གཞིས་ཆགས་ཀྱི་བོད་པ་དེ་ཚོ་ཚང་མ་ལངས་དགོས་རེད་ད། སྤེན་པ་ཚེ་རིང་ཕར་སྐད་བཏང་དགོས་རེད་ད། ད་སྐུ་ངོ་ཁྱོད་ཚོ་དེ་འདྲ་མ་རེད་ད་ཟེར། ལས་ཀ་བྱེད་སྟངས་རྩ་བ་ཉིད་ནས་དེ་འདྲ་མ་རེད་ད་ཟེར། ང་ཚོ་ལ་བསམ་བློ་ཡག་པོ་བཏང་རོགས་བྱེད་ཟེར། ཁྱོད་རང་ད་གལ་ཡོད་མ་རེད་ཟེར། ཁྱོད་རང་དང་པོ་སྲིད་སྐྱོང་ཐོབ་པའི་སྐབས་སུ་ཉི་མ་གཉིས་གསུམ་རྗེས་ལ་ཁྱོད་རབ་སོང་ཟེར། I'm looking forward to be part of Canada ཟེར། ཁྱོད་རང་ཁེ་ན་ཌ་འགྲོ་ས་ཡོད་རེད་ཟེར། ཁྱོད་རང་གི་སྐྱེ་དམན་དང་སྤུ་གུ་དང་ཕ་གི་སྐྱབས་བཅོལ་རག་ཟེར་བའི་སྐབས་སུ་ཁེ་ན་ཌ་འགྲོ་ན་འགྲིག་གི་རེད་ཟེར། ཡིན་ན་ང་ཚོ་དཔེར་ན་ལྡེ་ར་ལྡུན་ལ་ཡོད་ཆོག་གི་བོད་པའི་གི་ཚོགས་པ། ང་རང་ཚོ་གི་བོད་པའི་གི་གཞིས་ཆགས་ཡོད་ལ། དེ་ཚོ་ཇི་སྲིད་དུ་རང་དབང་གི་བདེན་མཐའ་མ་གསལ་གྱི་བར་དུ་རྒྱ་གར་ལ་སྐྱབས་བཅོལ་ནས་བསྡད་དགོས་ཡོད། ཨོ། དེ་སོང་ཙང་སྤེན་པ་ཚེ་རིང་ཁྱོད་རང་གི་སྐད་ཆ་བཤད་སྟངས་འདི་འདྲ་མ་རེད་ད། ཁྱོད་རང་ཁ་སང་སྔོན་མ་དཔེར་ན་སྲིད་སྐྱོང་རག་བྱས་ནས་ཉི་མ་གཉིས་གསུམ་བཞི་བྱས་ནས་ང་ཚོ་ཧ་གོ་སོང་། ཁྱོད་རང་གི་ཀུན་སློང་དེ། ཁྱོད་རང་གི་ཀུན་སློང་དང་། ཁྱོད་རང་གི་བསམ་པ་ནང་བཞིན་ལས་ཀ་བྱེད་ཀྱི་འདུག་ ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ཡག་གི་ལས་ཀ་སྐར་མ་50་ལས་འགུལ་ཅིག་སྤེལ་གྱི་མི་འདུག་ཁྱོད་རང་གིས་དང་པོ་ལབ་ཚར་སོང་། ང་ཚོ་ཧ་གོ་ཚར་སོང་། ཁྱོད་རང་ཁེ་ན་ཌ་འགྲོ་ཡ་ཁེ་ན་ཌ་འགྲོ་ཡ་ཁོ་རང་རྔམ་བསྡད་ཀྱི་འདུག་བ། In coming year ལབ་ཚར་ཁོས། I am looking forward to be part of Canada in coming year. So it means he doesn't have any motivation. He doesn't have any intention to work under the Tibetan Central Administration. His motivation, his intention to be part of Sikyong of Central Tibetan Administration is only to occupy our Central Tibetan Administration as long as he remain refugee in India. So this is his intention, his motivation, why he stood as the Sikyong of Central Tibetan Administration. ད་ངས་ཨིན་ཇི་རྒྱག་དགོས། རྒྱ་གར་ཉན་མཁན་ཚོ་འདྲ་ཡིན་ན་རྒྱ་གར་དུ་ཧ་གོ་གི་རེད། He hasn't been taken proper sworn, proper oath as the Sikyong. So that's why he is not a recognized Sikyong. ད་ལྟ་ཁོ་སྲིད་སྐྱོང་ཆགས་ཡོད་མ་རེད། ལྡེ་ར་ལྡུན་ལ་བསྡད་མཁན་དེ་ཚོ་ཚང་མ། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཚང་མ། ཁྱོད་རང་ཚོ་གིས་སྤེན་པ་ཚེ་རིང་རྒྱབ་སྐྱོར་བྱས་རེད་བ། ད་རྒྱབ་སྐྱོར་བྱས་པའི་ཁོ་ཚོ་ཁྱོད་རང་ཚོ་གི་འོས་ཤོག་སྤྲད་ཆོག་དེ་ཚོ་ཁོང་ཚོ་བཀའ་དྲིན་རྗེས་དྲན། ད་ཁོ་གི་ཐུགས་རྗེ་ཆེ། ཨོ་མ་འོངས་པ་ཁྱོད་རང་ཚོ་གི་སྤུ་གུ་དེ་ཚོ་ད་ལྟ་སློབ་གྲྭ་འགྲོ་བསྡད་མཁན་དེ་ཚོ་ང་ཚོ་རྗེས་མ་ཀོ་ལེཇ་འགྲོ་ཡག་གི་སྒོ་དེ་རྒྱབ་དགོས་ཨ་ཟེར་ན་ད་ལས་འགུལ་སྤེལ་དགོས་རེད་ད། བོད་པའི་སྤྱི་ཚོགས་ནང་ལ་ཅིག་གཏམ་བཤད་བྱེད་པའི་སྐབས་སུ་ད་ཁོ་རང་ག་རེ་ལབ་ལབ་རེད། རེད་བ། ཁོ་རང་ག་རེ་ལབ་ལབ་རེད། ཡིན་ན་ཡང་། ཕྱིའི་རྒྱལ་ཁབ་མཉམ་དུ་ང་རང་ཚོ་བཙན་བྱོལ་བོད་གཞུང་གི་རྩ་དོན་དང་འབྲེལ་བའི་སྐབས་སུ་ངེས་པར་དུ་བསམ་བློ་ཡག་པོ་བཏང་བྱས་ནས་སྐད་ཆ་བཤད་དགོས་ཀྱི་རེད། ང་རང་ཚོ་གི་དཔེར་ན་ཅིག་གནས་ཚུལ་ཡར་མར་ཁྱབ་སྤེལ་བྱེད་མཁན་དེ་ཚོ་ཉེ་རིང་ཆགས་སྡང་སྒོ་ནས་ཁྱབ་སྤེལ་བྱེད་བསྡད་ཀྱི་ཡོད་རེད་བ། འཛམ་བུ་གླིང་གི་དཔེར་ན་གནས་ཚུལ་ཁྱབ་སྤེལ་བྱེད་མཁན་དེ་ཚོ་གིས་ཁྱབ་སྤེལ་བྱེད་པའི་སྐབས་སུ་རྗེས་མ་ནོར་སོང་ལབ་ས་ཡོད་མ་རེད་ད། དེའི་སྐབས་སུ་ང་ཀླད་པ་བརྟན་པོ་དཔེར་ན་མེད་ཟེར་དེ་འདྲ་ལབ་ས་ཡོད་མ་རེད་ད། ཀླད་པ་བརྟན་པོ་མེད་ཆོག་གི་དཔེར་ན་ཅིག་ཡང་ལི་ཊར་དེ་ཚོ་བཀོད་ཁོ་རང་ཆོག་གི་ཡོད་མ་རེད། དེ་འདྲ་སོང་ཙང་། ཧ་ལས་ཀྱི་སེམས་པ་སྐྱོ་བོ་རེད། དེ་འདྲ་ལས་འགུལ་སྤེལ་བའི་སྐབས་སུ། ང་རང་ཚོ་བོད་རིགས་སྤུན་ཟླ་ལ་རྩ་བ་ཉིད་ནས་ཁོ་རང་ཤ་ཞེན་མེད་འཇོག་ཞེན་ཁོག་མེད་པའི་རྟགས་རེད། དེ་འདྲའི་ལས་འགུལ་སྤེལ་བའི་སྐབས་སུ། རྒྱ་གར་གྱི་ས་ཐོག་དེ་ལ་ཚུར་བསྡད། རེད་བ། དེ་ནས་ང་རང་ཚོ་གི་དཔེར་ན་བཙན་བྱོལ་བོད་གཞུང་གི་སློབ་གྲྭ་དེ་རྒྱ་གར་གྱི་ས་ཐོག་ལ་བརྒྱབ། ད་རྒྱ་གར་གཞུང་གི་ས་ཐོག་ལ་ང་རང་ཚོ་གི་སློབ་གྲྭ་བརྒྱབ་ཡོད་རེད་བ། ད་རྒྱ་གར་གྱི་མི་སེར་གྱི་སྤུ་གུ་དེ་ཚོ་ང་ཚོ་སློབ་གྲྭ་ནང་ཨེཌ་མི་ཤན་བྱེད་ཡ་ལ་ང་ཚོ་གི་རང་དབང་ལ་དེ་དགོས་ལོ་ད། ད་དེ་ལ་ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་དེ་ཚོ་ཐོས་བསམ་ཡག་པོ་ཅིག་བྱེད་དང་། ཕྱོགས་བཞི་མཚམས་བརྒྱད་ལ་ཡག་པོ་ཅིག་ལྟ་དང་། ང་ཚོ་ག་པར་བསྡད་ཤག་ང་ཚོ་སྐྱབས་བཅོལ་ས་གི་ས་ཆ་དེ་ག་པར་རེད་ཤག་ཕྱི་རྒྱལ་ལ་བསྡད་མཁན་དེ་ཚོ་དཔེར་ན་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་ཞེ་དྲག་ཇུས་གཏོགས་ཡོད་མ་རེད། འདི་གི་ཞེ་དྲག་འགྱུར་བ་ཆེན་པོ་གང་འགྲོ་གི་མ་རེད། ཁྱོད་རང་ཚོ་ཕྱིའི་རྒྱལ་ཁབ་ལ་བསྡད་ལས་ཀ་ལས་གླ་ཆ་ཟ། རེད་བ། འོ་གཡོ་སྒྱུ་ཁྲམ་གསུམ་བྱས་བསྡད་ན་འགྲིག་གི་རེད། དེ་གལ་ཡོད་མ་རེད། རེད་བ། ཡིན་ན་ཡང་། རྒྱ་གར་ལ་ཡོད་ཆོག་གི་ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་དེ་ཚོ། ད་ལྟ་ན་གཞོན་ཕོ་མོ་ང་ཚོ་སློབ་གྲྭའི་སྤུ་གུ། མ་འོངས་པ་རྒྱ་གར་ལ་མཐོ་རིམ་སློབ་གྲྭ་འགྲོ་ཡས་ཀྱི་དམིགས་ཡུལ་ཡོད་ཆོག་མ་འོངས་པ་ཁོ་རང་ཚོ་གི་མི་ཚེ་དཔེར་ན་སློབ་སྦྱོང་དང་ཤེས་བྱ་ཡོན་ཏན་གྱི་ཐོག་ནས་མི་ཚེ་ཅིག་བཟོ་ཡས་ཀྱི་འདོད་པ་ཡོད་ཆོག་ཀུན་སློང་ཡོད་ཆོག་དེ་ཚོ་ལ་ཧ་ལས་ཀྱི་གནོད་པ་ཆེན་པོ་སྐྱེལ་དགོས་རེད། ད་ཧ་ལས་ཀྱི་གནོད་པ་ཆེན་པོ་སྐྱེལ་དགོས་རེད། ཕྱི་རྒྱལ་ལ་ཡོད་ཆོག་དེ་ཚོ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་དེ་ཚོ་གལ་ཡོད་མ་རེད། ཁྱོད་རང་ཚོ་དེ་ལ་སྐྱབས་བཅོལ་གྱི་ཡོད་རེད། ཁྱོད་ཚོ་དེ་ལ་ཉིན་མཚན་མེད་པ་ཅིག་ཚེ་གཡོག་རྒྱུག་བྱས་ནས་སོ་སོ་གླ་ཆ་དེ་ཟ་བྱས་ནས་ཁང་པ་ལ་ཁང་གླ་སྤྲད་ཡ་རེད་འགྲོ་གི་རེད། སྤུ་གུ་དེ་ཚོ་སློབ་གྲྭ་བཏང་ཆོག་གི་རེད། གཞུང་དེ་ཅིག་སྐྱབས་བཅོལ་རག་ཚར་དུས་ཁྱོད་ཚོ་སེམས་ཁྲལ་བྱེད་དགོས་མ་རེད། རྒྱ་གར་ལ་ཡོད་ཆོག་གི་ང་རང་ཚོ་བཙན་བྱོལ་བོད་རིགས་སྤུན་ཟླ་དེ་ཚོ། ཕྱི་རྒྱལ་ལ་ཡོད་ཆོག་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད། སྤེན་པ་ཚེ་རིང་གི་གདོང་པ་ལ་བལྟས་ནས་རྒྱབ་སྐྱོར་བྱེད། སྤེན་པ་ཚེ་རིང་གི་ལུང་ཚན་ལ་བལྟས་ནས་རྒྱབ་སྐྱོར་བྱེད་མཁན་ནི་དེ་ཚོ་ལབ་གི་ཡོད་ད། ང་རང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་ལབ་ཡོད་བ། འོ་དེ། མིང་དོན་མཐུན་པའི་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་ཁ་ཞེ་གཉིས་མེད་ཀྱི་ཐོག་ནས་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་དངོས་གནས་ཁོ་རང་ཁྱོད་ཚོ་གིས་མཐོང་བཞག་གི་ཡོད་ན། རྒྱ་གར་ལ་ཡོད་ཆོག་གི་ཕ་མ་དེ་ཚོ་ཚང་མ་ལ་ང་ཚོ་བསམ་བློ་ཡག་པོ་ཅིག་བཏང་བྱེད་དགོས། ད་ལྟ་སྤེན་པ་ཚེ་རིང་གིས་ལྡེ་ར་ལྡུན་ལ་སྐད་ཆ་བཤད་ཆོག་དེ་ཚོ་ཕྱིའི་རྒྱལ་ཁབ་ལ་ཡོད་ཆོག་གི་ཕ་མ་དེ་ཚོ་ལ་འབྲེལ་བ་ཡོད་མ་རེད། གང་ལ་དུ་ཕྱིའི་རྒྱལ་ཁབ་ལ་ཡོད་ཆོག་གི་དཔེར་ན་ཕ་མ་དེ་ཚོ་གི་སྤུ་གུ་དེ་ཚོ་རྒྱ་གར་གྱི་མཐོ་རིམ་སློབ་གྲྭ་ལ་བཏང་དགོས་ཡོད་མ་རེད། ཡིན་ན་ཡང་རྒྱ་གར་ལ་ཡོད་ཆོག་གི་ང་རང་ཚོ་བོད་རིགས་སྤུན་ཟླ་རེད་བ། ཁོང་ཚོ་གི་དཔེར་ན་སྤུ་གུ་དེ་ཚོ་ད་ལྟ་སློབ་གྲྭ་ལ་འགྲོ་བཞིན་པ། འགྲོ་དང་འགྲོ་བཞིན་པ་ཡིན་པ། རྗེས་མ་སློབ་གྲྭ་ཐོན་བྱས་ནས་ཀོ་ལེཇ་འགྲོ་དགོས་དུས། ད་དེ་ཚོ་ལ་རྒྱ་གར་གྱིས། ཨོ། ཁྱོད་ཚོ་བོད་པ་རེད་བ། ཁྱོད་ཚོ་ང་ཚོ་སློབ་གྲྭའི་ཕྲུ་གུ་སློབ་གྲྭ་ནང་ལ་ཨེཌ་མི་ཤན་དགོས་ཀྱི་འདུག་ཨ། དགོས་ཀྱི་འདུག་ན་ང་ཚོ་གི་རྒྱ་གར་གྱི་མི་སེར་པ་སི་འཁྱེར་ཤོག་ད་རྒྱ་གར་མི་སེར་པ་སི་ང་ཚོ་རག་གི་རེད་པས། རག་གི་མ་རེད་པ། དེ་འདྲ་བྱས་ནས་བསམ་བློ་ཡག་པོ་བཏང་དགོས་རེད། ཇོ་བོ་རིན་པོ་བསམ་བློ་ཡག་པོ་བཏང་དགོས་རེད། སྤྱིར་བཏང་ཁོ་རང་སྐད་ཆ་བཤད་པའི་སྐབས་སུ་ག་དུས་ཡིན་ན་གཟབ་གཟབ་བྱས་ནས་མ་བཤད་བྱུང་ན་ནོར་འཁྲུལ་ཆེན་པོ་ཅིག་འགྲོ་སོང་ན་ཧ་ལས་ཀྱི་ནོར་འཁྲུལ་ཆེན་པོ་ཅིག་འགྲོ་གི་རེད་ཟེར་སྔོན་མ་ང་ཚོ་ལབ་བསྡད་ཀྱི་ཡོད། ད་ནོར་འཁྲུལ་ཆེན་པོ་ག་དུས་ཕྱིན་སོང་། རྒྱ་གར་རྒྱལ་ཡོངས་ཀྱིས་གོ་ཚར་རེད་ད་སྐད་ཆ་དེ། སུ་གཅིག་གི་རྣ་བར་འགྲོ་གི་མ་རེད་ད་དེ། རྒྱ་གར་གྱི་ཡང་འདེམས་བསྐོ་ཆོས་ཕྱོགས་ཀྱི་དཔོན་པོ་དེ་ཚོ་གིས་གོ་ཡོད་ན། ཁོང་ཚོ་གི་མི་མང་གི་དཔེར་ན་བསམ་ཚུལ་དེ་སྟོན་དགོས་ཀྱི་རེད། ང་རང་ཚོ་གི་ད་ལྟ་བཙན་བྱོལ་བོད་གཞུང་ནང་བཞིན་མ་རེད། གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ། ཟུར་པ་ཁ་ཤས་ཀྱིས་དཔེར་ན་ཅིག་རྒྱབ་སྐྱོར་འདྲ་བོ་བྱས་ཀྱང་ང་ཚོ་བཙན་བྱོལ་བོད་གཞུང་དེ་ལོ་བ། འཛིན་བཟུང་བྱས་དེ་ཉིད་དེ་འདྲ་མ་རེད་ད། རྒྱ་གར་གྱི་མི་མང་ལངས་སོང་ཟེར་ན་དཔོན་པོ་ཚོ་ཚོ་100%ནས་100ལངས་ཀྱི་རེད་ད། རྒྱ་གར་མི་མང་ལངས་བྱས་ནས། ད་ང་ཚོས་དེ་ནས་བོད་གཞུང་གི་སློབ་གྲྭ་དེ་ཚོ་སྒོ་རྒྱག་དགོས་ཀྱི་འདུག་ཁོ་ཚོ་ཧམ་པ་ཆེ་དྲགས་ཀྱི་འདུག་ད། ང་ཚོ་ས་ཆ་གང་ལ་ཁོ་ཚོ་སློབ་གྲྭ་རྒྱག་ནས། ཁོ་ཚོ་སློབ་གྲྭའི་ནང་ལ་ང་ཚོའི་ཕྲུ་གུ་ཨེཌ་མི་ཤན་སྤྲད་ར་ལབ་དུས་རང་དབང་ལག་དེབ་འཁྱེར་ཤོག་ལབ་འདུག་ཧམ་པ་ཆེ་དྲགས་རེད། ང་ཚོ་ཁོ་ཚོ་ལུང་པར་བསྡད་ཡོད་དུས་ཁོ་ཚོ་ང་ཚོ་ལུང་པར་བསྡད་ཡོད་རེད། ཁྱོད་ཚོ་ག་རེ་བྱས་ནས་སྐད་རྒྱག་གི་མེད། དཔོན་པོ་དེ་ཚོ་ལ་ཡར་དཀོན་མཆོག་གསུམ་ཡར་དེ་འདྲ་བྱས་སོང་ན། སྙན་ཞུ་འདྲ་བོ་བརྒྱབ་སོང་ན། དཔོན་པོ་དེ་ཚོ་གིས་ངེས་པར་དུ་འགྱུར་བ་གཏང་གི་རེད་ད། དཔོན་པོ་དེ་ཚོ་གིས་ངེས་པར་དུ་ཁོ་རང་བསམ་བློ་བཏང་བྱས་ནས་མི་མང་གི་རྗེས་སུ་འགྲོ་གི་རེད། དངོས་གནས་ཁོ་རང་།